ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡ། ད་ང་ཚོ་དེ་འོག་གི་གནས་དེ་གནས་མཐའ་འཁོར་ལ་འགྲོ་གི་རེད། གླིང་སྐོར་ལ་ཨ་ནི་གནས་ཅིག་ཡོད་རེད་ས། ཆུ་འགྲམ་ནས་སྐོར་དགོས་རེད། སྐོར་མཁན་ཡོད་རེད་མི། ཨ་ལས། གླིང་སྐོར་སྐོར་མཁན་འདུག་ར། ད་ད་ལྟ་ང་ཚོ་འདི་འདི་འོ་འདྲ། འདི་གླིང་སྐོར་རོ་ཡ། འདི་གླིང་སྐོར་རོ། བ་ནི་སྐོར་ན་མཐའ་སྐོར་རོ། ཆར་དུས་ག་དུ་འགྲོ། ཏིས་ཉེན་ཁ་ཇི་ཡ་ཟིག་ཏུ་ཡུལ་མི་དེ་ཚོ་གི། ག་རེ་བྱས་ལབ་ན་ལམ་ཁ་མཐོང་བ་དང་ཁྱེད་ཚོ། དཔེ་སི་ལི་པ་རི་ཡོད་དུས། ཉ་ང་ད་པེ་དོ། རེད་ནོ་མ་ཚར་ས་ན་གཡང་སྟེང་ནས་མ་ཚར་ས་ན། ཨ་ནི་ཆུ་རྒྱུག་ཆུ་ཞེ་ན་ཚོགས་ཤིག་དོ། དེ་ན་ཕོངས་ས་ན་ཉེན་ཁ་སྲོག་ལ་ཉེན་ཁ་ཡོད་རོ། དེ་ར་སོང་ཙང་། མ་མ་ཚར་བ་རང་ས། བི་བི་གནས་ཆོས་ཡོད་མ་རེད། མ་མ་ཚར། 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 མ་མ་ཚར་གུ་རུ་སྤེན་པ་སི་ཏུ། འདི་གང་ནས། གནས་ཆོས་རེ་གཅིག་སྤྲུལ་འགྲོ་བྱེད། འདི་གང་ནས། ལའང་མི་འདུག་ཁྱོད་ལེབ་སི་ད་མི། ཝའོ། ཨོ་ཁེ། ཝའོ། ཨོ་ཁེ། ཡེ་སྐྱབས་སུ། འདི་ནས་ལམ་ཁ་ཡོད་ད། ཝ་ཆུ་ཏག་ལེ་ལ། ཨ་ལེ། འདི་འདི་ནང་ལོགས་འཛུལ་རོ། འདི་སྟོན་དང་སྐྱབས་སུ། གོ་ཀྲོ་ཁྱེར་འདི། ཡ་ཁྱེར། འདི་ན་ཡོད། འདི་ནས་ཆུ་འདི་ནས་ཟེར་ནས། འདི་ངའི་ཕོན་ཡོད་རེད། གཉིས་ཆ་སྟོན། འདི་རེད། ཧོ་གཉིས་ཆ། གཅིག་འདི་དང་འདི་ཆུ་ཤེས་ཀྱི་ངའི་ཁ་རྒྱག་ཡོད། མ་མ་ཟ་མ་ཟ། མ་མ་ཟ་མ་ཟ། ཁྱེད་ཁ་ཟ་ཟེར་ད། བཏུང་དེ། དེ་ནི་ལམ་མི་འདུག་སྙམ། ཡོད་རེད་ལ་འདུག་ལ་ཡོད། इसको ये फोन नहीं जाओ। Oh my God. ལོ་ཡིན་ཧོ། ནུས་གཅིག་བསྡད་ཡོད་རེད། ཕ་མ་དྲིན་ལན་གསོ་ས་འགྲོ། ལམ་ཁ་ཡོད་ཀྱི་མ་རེད་འགྲོ། འགྲོ། ལམ་ཁ་རྫོགས་སྐྱོན་འགྲོ་ཐོང་དུ་ར་དེ་ནས། ཨ་མ་ཨ་མ་མི་འཛུགས་རེད་མ་ཟེར་ན། ཨ་མ་ཨ་མ་མི་འཛུགས་རེད། ཕ་མ་དྲིན་ལན་འཇལ་ལས་འདི་རེད་ཨ་མ། ག་ནི་རེད། ག་བར་དུ། བེད་པུར་གང་ཚ་ཚུ་ག་འདྲ་ལེར། ཁྱོད་ཛ་ཡིན་པས། ཐབས་ཤེས་ཨ། དེ་ནས་ཡར་འཛེགས་ན་ཕ་མ་དྲིན་ལན་གསོ་སྐོར་ལས་འགྲོ། མོ་བུ་ཚོ་བུ་ཚོ་འདི་ལམ་ཁ་འདི་བེད་འདིར་ཟེར་ཨེ་འདྲ་ཟེར། ཨེ་འདྲ་ཡ། ད་ལྟ་ཀེམ་ར་ནང་ཚང་མ་འདི་ལེ་ཝེལ་མཐོང་དང་ལེ་ཝེལ་དམའ་རེད་ད། ཨ་ནི་ཆར་པ་རྒྱབ་དུས་ད་མ་ཚ་དེ་ཅང་སི་སུ་ར། མོ་མི་བཟང་བཟང་ཟེར། ཊ་རའི་བྱེད་པ་ངས། མ་བཟང་། ག་འདྲས་འགྲོ་རེད་འདྲས་འགྲོ་རེད། ཕ་ནི། ཨ་མ་བུ་ཚ་བོ་རེད་བམ་སི་ད། ཨ་མ་བུ་ཚ་བོ་རེད་བམ་སི་ད། ཆར་པ་རྒྱབ་དུས་དེ། ལམ་བཟོ། ཟི་ནང་ཚ་སེ་འདུག་དེ་ཚོ་ལ་གནམ་གཤིས་གྲང་དང་མ་གྲང་ངས་ཀྱི་གོ་པྲོ་ག་ཅིག་དེ་སའིཌ་དེ་བ་ལ་འདི་མཐོང་གི་ཡོད་ཀྱི་ཚོ། སྨུག་པ་ཡ། འོན་ཏེ་གོ་པྲོ་འཁྱག་ནས། ཀེམ་ར་ཁོ་ར་འཁྱག་ནས་ཡ། འདི། གནམ་གཤིས་གྲང་སེ་འདུག་ད། ཨ་མ་བུ་ཚ་གོ་ར་སི་ད། ཨ་མ་བུ་ཚ་གོ་ར་སི་ད། དེ་ནས། ཨ་མ་བུ་ཚ་འདི་ལ་ཡང་། འདི་ལ་འདི་ཡོད་ད། ཨ་མ་བུ་ཚ་གོ་ར་སི། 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 འདི་ནི་ཅི་པའི་འོ་དེ། ནས། ཉི་མའི་སྐོར་ར། ཁ་སང་ང་འདི་ཉི་མ་གསུམ་ང་ཚོ་ལ་ག་ལ་འཛེགས་བྱས་ཞིང་ཁམས་ཅིག་སྟོན་ཁྱོད་ཚོར་ཡོད། ངེད་ཀྱི་རི་སེན་ཊི་ལི་སྒོ་ནས་རི་པོ་སི་ཡིན་པ་ཡུ་ཊུབ་ནང་ལ་ཡོད། རི་ཨབ་ལོཌ་བྱས་ཡིན་པ། ཨ་ནི་མི་5000་ལྷག་གི་ལྟ་ཡོད་རེད་ཡོད། ཁྱོད་ཚོ་གཟིགས་ཡོད་ཀྱི་རེད། གུ་རུ་རིན་པོ་ཆེ་ནི་རྩ་ཆེན་པོ་ཅིག་མཇལ་འགྲོ་སོང་། ད་འདི་གི། ཡ། འོ་འདི་ནས་ཡིན་ཕྱིན་ཡང་ཆུ་གཅིག་རྒྱུག་ཆུ་གཅིག་འདི་ནས་སླེབས། ཨ་ནི་ལ་སི་དེ་དེ་བ་ཀོ་ཊ་ལས། གནས་རྩ་ཆེ་ཤོས་དེ་བ་ཀོ་ཊ་ཅིག་འདུག་སྟོབས་ཆེ། ཨ་མ་མི་ཚང་འདི། ཐག་ང་ཚོ་འདི་རྒྱུག་ཆུ་སྐོར་བྱས་ད། རྒྱུག་ཆུ་འོ་འདི། ཚང་མ་གནས་ས། ག་རེ་ཟ། སངས་རྒྱས་འོད་དཔག་མེད་ཀྱི་གནས་བྱས། འཕགས་པ་སྤྱན་རས་གཟིགས་བྱས་གུ་རུ་རིན་པོ་ཆེ་གི་གནས། གནས་ཨོ་ཧོ་བེ་བེ། ག་ལེ་ན། ག་ལེ་ན་བེ་བེ། ཨ་མ་མི་ཚང་ར་སི་ད། ཨ་མ་མི་ཚང་ར་སི། ཨ་མ་མི་ཚང་ར་སི་ད། ཨ་མ་མི་ཚང་། ཨ་མ་མི་ཚང་ར། མི་ཚང་ར་མ་སི། ཝ། ལབ་དེ་ན་དེ་མ་བྱེད་པེ་པེ། ལབ་དེ་ག་ལ་རྐང་པ་ཤུགས་མ་རྒྱག་རོགས། ཧ་འཛའ། Oh my God. ཤོག་ཉོ། ཨི་ཁང་འགྲོ་མང་པོ་ཡོད་བེ་བེ། འོ་ནི་གོ་ཡོད་རེད། སྒང་ལ་ཡོད་རེད། གོ་ལ། ཨ་ལེ་འདི་དོ། ཨོ་མ་མ་ས་མ་ར་ས། མ་མ་ས་མ་ར་ས། མ་མ་ས་ར། འདི་འདི་འདི། ཨི་ཁང་འདི། འདི་ནས་ཡང་ལམ་ཁ་ཡོད་ལེ་དོ། མ་མ་ས་མ་ར་ས། ཨོ་མ་མ་ས་མ་ར་ས། འཛིན་ཁང་ཚོང་ཡོད་དེ། འདི་ནང་ལ་ཨ་མ་ཀྱེ། གཏེར། གཏེར་དཔེ་མང་པོ་འདི་ནང་ལ་སྦས་ཡོད་ལ་གུ་རུ་རིན་པོ་ཆེ་གི་ཡོད། ད། ཨ་ནི་འགྲོ་དགོས་ར། མི་དེ་ཚོ་འདི་ནང་འགྲོ། ཨ་ནི། སྔོན་མ་སྔོན་མ་མི་དེ་ཚོ་འགྲོ་དགོས་ཟེར་ད་ཕྱིས་སུ་ད། ད་དངངས་སྐྲག་ད། ཁ་ལོ་ད་བསོད་བདེ་ཉམས་ནས་ད། མི་དེ་ཚོ་འགྲོ་ཡ་ལ་ཞེད་སྣང་འགྲོ་ཆེ། Of course བྲག་དང་ནང་ལོགས་མཐོང་གི་འདུག་ནང་ལོགས་ལམ་ཁ་ཡོད་རེད་ད། Oh my god. ད་དངོས་གནས་བསོད་བདེ་ཡོད་མཁན་དེ་ཚོ་ནང་ལོགས་ལ་ཐར། ཨ་ནི་གུ་རུ་རིན་པོ་ཆེ་གི་གཏེར་སྦས་མཁན་དེ་ཚོ་ཚང་མ་མཇལ་འདི་བྱེད་དགོས་རེད་ད། འདི་གོ་བཤད་སྲོལ་འདུག་དངོས་གནས་དངོས་གནས་ང་རང་ད་དད་པ་རེད་རོ། མཆོད་རྟེན་ཅིག་ལ་ཡོད་རོ་མཆོད་རྟེན། ཨ་མ་མི་ཚོ་མི་ཚོ། ཨ་མ་མི་ཚོ། མ་རེད་གནས་མཇལ་ར། དཔེ་ཀོ་འདི་བཀའ་ཡི་འདུག་ཨ་མ་མི་ཚོ། འདི། མཚོ་མཐོང་དུག་ཆུ་མཐོང་དང་ཕ་ནས། འདི་འདིར་ད། འདི་ག་ནས་སླེབས་ཡོད་ན་ཧ་མ་སི། ཨོ་ངས་འདུག་ས་ར་འདི་ཕ་ནས་སླེབས་ཡོད་འགྲོ་འདུག་པད་མ་ཤྲི་དང་རི་བོ་ཏ་ལ་ཕྱོགས་ནས་ཡོད། ཕ་ཚོ་ཕྱོགས་འདི་ཙི་ཏ་པུ་རི། སླེབས་མ་འགྲོ་འདུག་ང་རང་བསམ་ཚུལ་ད། Direction ཧ་གོ་མ་ར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ། སྡུག་བསྔལ་བདེ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་བྲལ་དང་ཉེ་རིང་ཁ་ཅིག་མཆོད་རྟེན་སླེབས་སེ། ད་དགོན་པ་འགྲོ་རེད། དགོན་པ་ནས་ཡང་བསྐྱར་ཚུར་སླེབས་ཡིན། ཨ་ལེ་འདི་ནས་དགོན་པ་ལ་ང་རེད། ཨ་ལེ། ཨ་ལེ། ཨ་མ་མི་ཚོ། འདི་ནས་ལ་ང་ལིག་ར། ཨོ་ཀེ། ཤི་ག་ཏེས་མ་ཏོ་འགྲོ་འགྲོ་ཤི་ས། ང་ཚོ་དགོན་པ། འདི་ནས་དགོན་པ་ལམ། ཨ་མ་མི་ཚོ། ཨ་མ་མི་ཚོ། སོ་མོ། སོ་མོ་དབྱངས་ཅན་གྱི་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་འདི་ལ་འགྲོ་དགོས་རེད་བ། ཨ་ནི་པེ་ཤ་ཕུལ་རོགས་བྱེད་ལ་ནི། ཨ་ནི་སོ་མོ་གི་སོ་མོ་དབྱངས་ཅན་ལྷ་མོ་བྱས། རྨོ་མོ་ཚེ་རིང་ལྷ་མཛེས། ཨ་ནི་སོ་མོ་བྱང་སེམས། ཡ། ད་ག་ནང་བཞིན། སེམས་ཅན་ཐམས་ཅད་ཆེད་དུ་ཡོད་རེད་ད། སེམས་ཅན་ཐམས་ཅད་ཆེད་དུ་ཡོད་རེད། ད་ལན་འདི་ལ་ཡོད་རེད། འདི་ངོ་མ་འདི། འདི་ངོ་མ་འདི་ལ་བྱུང་མ་སོང་། ད་ལན་འདི་ལ་ཡོད་རེད་ད། མ་མ་ཟོ་སྟེ་སི་ད། འདི་ག་རེད་བེ་བེ། གེསི་ཧའུ་སི་རེད། གེསི་ཧའུ་སི་ད། འདི་ཐབ་འདི་དོ། ཉི་མ་མི་འདུག་ཉི་མ་བཟོས་དེ་ཤ་ཡ། པོ་རོ་སི་ཇར་གི་ལྷག་དེ། ད་དེ། དེ་ལ་གེསི་ཧའུ་སི་ཡ། རྗེས་མ་གནས་མཇལ་ག་སླེབས་ན། ཁྱོད་ཚོ་བསྡད་ས་འདི་སེམས་ཁྲལ་བྱེད་དགོས་མི་འདུག་ལས། ལོ། ང་གྲོ་ཏོག་དཔེ་སུ་དང་། གནས་ཡོད་རྩ་ཆེན་པོ་རེད་སྐྱབས་སུ་མཆི། གུ་རུ་རིན་པོ་ཆེ། མཁྱེན་ནོ། བལ་ཡུལ་པད་མ་བཀོད་ཀྱི་གནས་རྩ་ཆེ་གཅིག་གནས་ཆེན་བདེ་བ་ཀོ་ཊ། ག་འདྲ། ཨོ། ང་ཚོ་ད་འདི་སྒང་ཌོ་རོན་ཤོཊ་བཏང་གི་ར་མཐོང་གི་རེད་ཡ། ད་ལྟ་དགོན་པ་ག་རེ། ཞིང་སྒོ་རེ་གོ་ནས། ཨོ་ཡ། འདི་དགོན་པ་རི་བིལ་པོ་རོ་སེ་སི་རེད་ཤག་སྔོན་མ་ཡོད་རེད་དགོན་པ། སྔོན་མ་ཤིང་དགོན་པ་རེད་རོ། ད་དགོན་པ་དངོས་གནས་ཁོ་ར། དགོན་པ་ཡག་པོ་བཞེངས་འདུག་ཤག་ཡག་པོ་ལས་སེ། མང་པོ་ས་གཏེར་སྒམ་ཆེ་ར། འདི་མ་ཎི་ལྷ་ཁང་ར། སོ་མ་ཎི་སྐོར་བ་བུ་ཤོ། མང་པོ་ས་ར། མ་ཎི་མཛད། སྐྱབས་མཆི། མ་མ་སི་ཏི། མ་མ་སི་ཏི། འདི་དཔེ་བོད་རྙིང་པ་ཡིན་ཟེར་མ་ཎི། མ་མ་ས་ར། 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 Mizoram. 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 ཨ་ལེ་གཏེར་སྒམ་རེད། དེ་ལ་སྙིང་རྗེ་བོ་ཟེར། ཁ་ནས་མི་དེ་ཡོད་ཟེར་རེད། ཚན་པ་ཞུ་ཟེར། ཨིས་ཏེ། མི་ཛོ་རམ་ཟེར། ཨ་ལེ། དེ་ལ་ཨོ། དེ་ལ་ཁྱིམ་ཐོག་ཞིག་ཚན་པ་ཞུ་ཟེར་ཟེར། གཏེར་སྒམ་དེ་ར། དེ་ལ་བོད་ར་སྙོམས། ཡ། ཡ། ང་ཚོ་ག་ཚོད་སོ་མོ་གི་པེ་ཤ། ང་ཚོ་སོ་མོ་སྒོར་500་ལྷག་ཡོད། ང་ད་སླེབས་ཐུབ་ཀྱི་མ་རེད་བསམ་སོང་། ཆར་པ་རྒྱབ་སྟངས་ལྟར་ན་ཡ། ད་ཕའི་ནལ་ལི་སླེབས་ཐུབ་སོང་། ཨ་ནི་སོ་མོ། ང་ཚོ་ཧ་ཅང་བོད་སྒོར་500་ཞུ་ར། སེམས་ཅན་ཐམས་ཅད་དོན་དུ་ར། འདི། ཤོག་འགྲོ། སྙིང་རྗེ་ལ། ཨ་ནི། ཨ་ནི་ཨ་ནི་སྙིང་རྗེ་ལ། ཀོ་ཀོ་ཨ་ཅེ། ཅེ། རྩེད་མོ་ལས། སྙིང་རྗེ། ཨ་འདི་གཏེར་སྒམ་རེད་རོ། གུ་རུ་གི་གཏེར་སྒམ་རོ། གུ་རུ་མི་ཤིང་ནས། འདི་གི་གཏེར་སྒམ་འདི་ར་རེད། མ་རེད། གང་འགྲོ་ད། གང་རེད། གང་ལ་བོགས་ཅིག་འདུག་འདི་འདི་འདི། འདི། འདི་རེད། འདི་འདི། འདི་ཚང་མ་རེད་ད། འདི། གཏེར་སྒམ་རེད། ད་འདི་ན་གཏེར་ཡོད་རོ། འདི་ད་བཟོ་རྒྱུ་རོགས་ཐུབ་ནི་ད། ནེ་ཅུ་རལ་རེད་ད་འདི། ཨིན་འདི་རང་རེད་ད། བཟོ་རྒྱུ་རོགས་ཐུབ། ཨ་ནི་འདི་ཌོ་ནེ་ཤན་བོགས་སུ་མི་འདུག་འདི་ང་ཚོ་བཟོ་རེད་ད། ཁ་ལ་བཞག་ད། འདི་མི་འདི་ཚང་མ་ཐོ་བཞག་ད། མི་འདི་བཞག་ད། འདི་འདི་ད་འདི། ཨ་ནི་མི་ཐེབས་དེ་ལས་ར་འདི་ཁྱིག་མ་ར། ཨ་ཙི་ཁྱིག་མ་རེད་ཡ། འདི་འདི། ང་ཚོ་དོད་པ་ཅན་བཞག་ད། མི་ཁྱིག་མཁན་འདི་ཚོ་སྙིང་རྗེ་ཁ་ཤོར་ད་ར། འདི་ནང་ལོགས་ལ་ཡོད། འདི་ནང་ལོགས་ལ་གཏེར་ཡོད་ས། ཉི་མ་གུ་རུ་རིན་པོ་ཆེ་གི་བན་རྒྱུ་ཡོད། ད་ཞེ་ས་མ་ཤེས་ན་ཡོད། གུ་རུ་རིན་པོ་ཆེ་གི་འདི་ནང་ལོགས་རོ། འདི་ནང་ལོགས་གཏེར། ཨ་ནི་གཏེར་ཡོད་ལ་ནི་ཡི་གེ་ཁ་ས། འདི། འདི་སི་མེན་གྱི་བཟོ་གི་མ་རེད་ད། འདི། འདི། ད་འདི། ཨ་ནི་ད་འདི་སྒོར་མོ་500་འདི་ངེད་ཀྱི་སོ་མོ་བྱས། ཨ་ནི་སོ་མོ་བྱང་སེམས་བྱས། སོ་མོ་དབྱངས་ཅན་ལྷ་མོ། རྨོ་མོ་ལྷ་མཛེས། རྨོ་ཚེ་རིང་ལྷ་མཛེས། ཁོང་ཚོ་གི་ནང་མི་ནས་སྒོར་མོ་500་ཐམ་པ། ད་འདི་ཕུལ་ས་དེ་ཁྱད་མཚར་ཞིག་འདུག་ཡ། ག་མ་རེད་ལས་ཙི། ང་ཚོ་དོད་པ་ཅིག་ནི་ཕུལ་ར་ད། སུ་ཁོ་རང་ཁེངས་མི་འགྲོ་ཡོད་མ་རེད། འདི་ད་འདི་ང་རང་ཉིད་ངོས་ནས་ཡིན་ཡོད་ཧ། སེམས་ཅན་ཐམས་ཅད་ཆེད་དུ་ཡིན། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་ཡ་མང་པོ་ཞིག་ད་ཕུལ་མི་འདུག་ཡིན་པ་ནས་ད་ང་རང་ངོས་ནས་ད་འདི་ག་ཟེར་ད་ཡ། ཨ་ནི་ཡ་དད་པ་བྱས་ན་of course། ད་ཁྱོད་ཚོ་གིས་ད་བསམ་གྱི་ཡོད་ཀྱི། ད་འདི་མི་སྐྱོ་བ་ལ་ཧ་ཅང་སྤྲད་ཡོད་མ་རེད་འདྲ། ད་སོ་སོ་དད་པ་ར། Of course མི་སྐྱོ་བ་དེ་ཡིན་དེ་ཡིན་གཅིག་མིན་གཅིག་ག་རེ་ཟ། ཀེམ་ར་ནང་སྟོན་དགོས་ཁྱབ་ཀྱི་མ་རེད་ཡ། ཨེ་འདྲ་ལབ་མ་རེད་ཡ། ཀེམ་ར་ནང་བཟོ་མཁན་དུ་འདུག་ཅེས་ལབ་མ་རེད་ད། ཚང་མ་ལ་སི་ཊའིལ་ལོགས་ལ་ཡོད་ར། ངས་ཀེམ་ར་ནང་ལ་སྟོན་གྱི་སྟོན་གྱི་འགྲོ་ན་སྟོན་གྱི་ཡོད་ར། ཡིན་པ་ཡིན་ནའི་ད་ཀེམ་ར་རྒྱབ་ལ་མང་པོ་ཞིག་ཡོད་ར། སྡུག་ཅག་འགྲོ་མ་རེད་ད་ཡ། མ་རེད་ད། ཀེམ་ར་སྟོན་of course གལ་སྲིད་ཀེམ་ར་སྟོན་གྱི་ཡོད་མི་འདི་ཁྱོད་ཚོས་བྱེད་ཐུབ་ཡོད་ན་ཁྱོད་ཚོས་བྱེད་དུ་ར། ཨེ་འདི་ལ། ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཁ་སང་འདི་མི་གཅིག་གིས་བྲིས་སོང་། རྡོ་ལ་འདི་དད་པ་བྱས་ནས་མི་འདུག་ག་རེ་ཟ། ཨེ་འདྲ་འདུག་ལ་ཞེ་ད་ཞིག་གིས་རྡོ་ལ་དད་པ་བྱས་ནས་དཔེ་རེད་འདུག་ཡ། ད་མི་ཚང་མ་དད་པ་ལོགས་ལ་ཡོད་རེད་ཡ། མི་ཚང་མ་བསམ་བློ་ནང་ལོགས་ལ་ཡོད་རེད་ཡ། མ་རེད། འོ་འདི་ལས། མི་སྐྱོ་བོ་ལ་རོགས་པ་ད་བྱེད་འོ་ར་ཡིན་ནའི་ད། ཡ་ཡ་ཡ། ད་ཀེམ་ར་བཟོ་ནས་སྟོན་གྱི་འདུག་བི་ཌིའོ་སྟོན་གྱི་འདུག་འོ་འདི་ལ་མི་གཞན་པ་ལ་ད་ག་རེ་ཟ་འདི་སེམས་ཤུགས་རག་ཡ་ཆེད་དུ་ར། ཡ་ཡ་ཡ། མི་གཞན་པ་དཔེ་ཡག་པོ་ལྟ་གི་ར་ཡ། རེད། འདི་དེ་སི་མེན་གྱི་འདི་བྱེད་དགོས་ཞེས་པོ་ལིཤ་ཏིས། ཡ། གཞན་པ་དངོས་གནས་ཁོ་ར། གྲངས་རང་རེད་འདུག་དེ། གྲངས་རང་རེད་དེ། སྐྱབས་ཆེ། ད་འདི་ན་ཡོད་རེད་ད། རྩ་ཆེན་པོ་ནི་གུ་རུ་རིན་པོ་ཆེ་གི་གཏེར་ཡ། སྐྱབས་ཆེ། དགོན་པ་མཇལ་རག་མ་སོང་། དགོན་པ་བཞེངས་འདུག་ད་ད་ལྟ་ཡ། དགོན་པ་བཞེངས་བཞིན་པའི་སྐབས་ལ་རེད་ཤག Anyways ད་ང་ཚོ་འདི་གཙོ་བོ་འདི་གཏེར་སྒམ་འདི་མཇལ་རག་སོང་། གཏེར་སྒམ་འདི་མཇལ་རག་སོང་། ཨ་ནི་ཡ། Oh my God, སྐྱབས་ཆེ། དེ་ཚང་མ་གེསི་ཧའུ་སི་ཁ་ལ་འདུག་སྔོན་མ་འགྲོ་ཡིན་ན་འདི་ཡོད་མ་རེད། ད་ཚང་མ་གེསི་ཧའུ་སི། ད་མི་ཕྱི་ལོགས་ནས་སླེབས་ཀྱི་འདུག་ཚོ་ཡ། ཐག་རིང་པོ་ནས་སླེབས་ཀྱི་འདུག་ཚོ་ཚང་མ་འདི་ལ་ཡ་སེམས་ཁྲལ་དགོས་མི་འདུག་ཚང་མ་འདི་ལ་བསྡད་ན་འགྲིག་ཤག་གེསི་ཧའུ་སི་འོ་ལ་འདུག་ར། ད་ལྟ་དགོན་པ་བསམ་པ་གསར་པ་བཞེངས་བསྡད་ཤག་ གཏེར་སྒམ་ཕར་ལ་འདི་སྒང་ལ་ད་ལྟ་ང་ཚོ་བསྡད་ས། ཀྲུ་ཀྲིང་ནས་འདི་སྒང་བར་དུ་ཡ་ཅི་སྐོར་ཏི་ལེ། ཀྲུ་ཀྲིང་ནས་འདི་སྒང་བར་དུ་ཆུ་ཚོད་2་ལ་ང་རོ། གཏེར་སྒམ་དེ་དེ་ལས་གཅིག་དོ། ཨིབ་སུ་མ་མ་ནོ། ད། འདི་ན་ང་ཚོ། ད་དེ་ཆུ་ཊེང་ཀི་དང་པུ་ར་ཆ་ཚང་བཟོས་བཞག་ཡོད། བྱས་ལ་ད། ཁྱེད་ཚོ་འདི་ལ་ཆུ་བྱས་ཨ་ནི་མཚམས་བསྡད་ས་དཔེ་ཡག་པོ་འདུག་ས་ཆ་དཔེ། ས་ཆ་ཁུ་སིམ་པོ་གུ་ཡངས་པོ་ལེགས་རོ་སྐྱབས་ཤིག་ཨ་ནི་of course བྱིན་རླབས་ད་ཡོད་བྱེད་རོ། འདི་ནི་ཡང་དགོན་པ་དེ་ཡག་པོ་ཞིག་བཞེངས་ཀྱི་འདུག་ད་ལྟ་ཁྱེད་ཚོ་གཟིགས་དང་རོ། རྗེས་མ་ད་ལོ་2་ནང་ད། ཇི་གསུམ་པ་ཆེ་ར་དེ་ཨོ། ཏང་ཚོ་འགྲོ་བར་གེ་གཞན་པ་ས་རུབ་འགྲོ་བར་ད། ཉེན་ཁ་ཇི་སེ་ཡོད་དེ་ཡང་ལང་ར། དགོན་པ་བཞེངས་དེ་ད་ད་ད། དགོན་པ་བཞེངས་དེ་ཤ། ཁྱེད་ཚོ་ལ་བསྟན་ཡོད་རོ། སྐྱབས་ཤིག་ཨ་མ་དེ་སྙིང་རྗེ་རུ་པིན་གྱི་བཟོ་ལྟ། དེ། དྲག་ད་ད། འདི་རུ་པིན་ཡིན་སར་དེ་གེ། ཤེས་སུ་རོ་ཡོད་གུར་ལ་འདི་ལ། ད་ད་སྙིང་རྗེ། ད། ད་འདི་དངོས་གནས་རུ་པིན་འགྲོ། སྒང་འདི་ད་རུ་པིན་འགྲོ་སྲིད་དུ་རོ། ཨ་མ་འདི་བཟོ་ལྟ་ད་ད་སྙིང་རྗེ་ལ། ད། Oh my god. འདི་སྲིད་དུ་རོ། ད་དེ་བ་ལ། ད་ཁ་ལོར་ད། གར་ས། ནང་ཆོས་བྱེད་མཁན་ད་ཕ་ནས་ཡོད་རོ། ཐའེ་ཝན། ཐའེ་ཝན་ལུང་པ་ནས་དཔེ་མང་པོ་སླེབས་ཡོད་ས་དེ། ཐའེ་ཝན་དེ། སང་པར་ས། ཡ་ད། ཁྱེད་ཚོ་ལ་ག་ལ་ཧང་སང་ཞིག་སྟོན་རག་སོང་། ཨ་ནི་ང་རང་སེམས་པ་སྐྱིད་པོ་འདུག་ང་རང་གིས་ད་ཝིཤ་ཆུང་ཆུང་ཅིག་འགྲུབ་སོང་། ངས་ཁྱེད་ཚོ་ལ་ད་གནས་རྩ་ཆེན་པོ་སྟོན་ཏེ་ང་རང་ལས་འགན་འགྲོ་ཅིག་ཁྱེད་ནས་མི་འདི་སྟོན་ཡོད་རོ། ཨ་ནི་ས་ཆ་མཐོང་གི་ཡོད་ཀྱི་ཁྱེད་ཚོ་བྱ་བ་རྒྱག་འདོད་ན་མི་འདོད། ད་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་གར་ས་སྙིང་རྗེ་ང་ལ་དཔེ་ཡིད་ཆེས་བྱེད་དགོས་རེད། ཨ་ནི་ང་ལ་དཔེ་དགའ་བོ་བྱེད་དགོས་རེད། ངས་ག་རེ་ད་ངེད་ཀྱི་ནམ་རྒྱུན་ནས་ལྟད་མོ་ག་འདྲ་བཟོས་ན་ང་ལ་ངས་ཀྱི་ལྟད་མོ་ལྟ་དགོས་རེད་ཡ་སྙིང་རྗེ། ཨ་ནི་ཚང་མ་ཆེད་དུ་ཡིན་ལོ། ཨ་ནི་ཚང་མ་སྨོན་ལམ་ཡག་པོ་བརྒྱབ། དངོས་གནས་ཁོ་རང་གནས་ཡོད་རྩ་ཆེན་པོ་རེད་ད། པ་ད་ལ་ཤུགས་རྒྱག་ཡ་མ་རེད་ད། ད་ང་ཚོ་དགོན་པ་ཉིད་ཀྱི་སྔོན་མ་ཉིད་ཀྱི་ལྟད་མོ་ནང་ལ་ངས་བླུགས་ཡོད་རེད། དེ་བ་ཀོ་ཊ་གནས་མཇལ་ག་སླེབས་དུས་ཡ། དེ་དུས། འདི་སླེབས་དགོས་རེད་མ་རེད། Oh my god. སྔོན་མ་ལམ་ཁ་ཚང་མ་ལུག་ཚར་ཞིག་སྟེ། ཨ་མ་ཀྱི་སྔོན་མ་ལམ་ཁ་འདི་ནས་རེད། ཏིས་ཀོ་ཉེ་ཏིས་ཏོ། སྔོན་མ་ང་ཚོ་སྔོན་མ་འགྲོ་དུས། སྔོན་མ་འགྲོ་དུས་འདི་ནས་རེད། Oh my god. འདི། སྔོན་མ་ལམ་ཁ་པུ་ར་ལུག་ཚར་ཞིག Oh my god. ཨོ་ཧོ་ཧོ། འདི། ལམ་ཁ་ཇི་རེད་ཇི། ཉེན་ཁ་ཇི་སྲིད་དུ་ད། ཨོ་མ་བུ་ཚོ་རུ་སི་ད། འདི་ལམ་གསར་པ་ཡིན་ས་རེད་བེ་བེ། ཨོ་མ་བུ་ཚོ། ཨ་ལེ། ཨ་ལེ། ཨོ་ཧོ་འདི། ཇི་སོ་ད་འདི། ཨོ་མ་བུ་ཚོ་རུ་སི་ད། ཨོ་མ་བུ་ཨོ་ཀེ། What the? ཨོ་མ་བུ་ཚོ་རུ་སི་ད། ཨོ་མ་བུ་ཚོ་རུ་སི་ད། འདི་དབུགས་བཞག་པ། ཉ། ཨོ་མ་བུ་ཚོ་རུ་སི་ད། Oh my god. Oh my god. ཨོ་མ་བུ་ཚོ་རུ་སི་ད། Oh my god. ཨོ་མ་བུ་ཚོ་རུ་སི་ད། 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 Okay, okay. Oh my god. Okay. Oh my god. Okay. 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 ད་ད། སླེབས་སོང་ནི། Okay. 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 Oh my god. Baby. ང་རི་རོ་ཆི་ཟེར་གི། 엄마 보자 그러면서. 엄마 보자 그러면서. ཨ་བེ་བེ། 엄마 보자 그러. ཡ། ཉེ་དུ་དེ་གཡུག་བེ་བེ། ཀམ་ཕོར་ཊེ་བལ་མེད་ན་ཡ། 엄마 보자 ས་ལ་གཡུག་ས་ལ། ཉེ་དུ། 엄마 보자 그러면서. 엄마 보자 그러면서. 엄마 ཤ་མོ་དང་སྙིང་རྗེ། ཤ་མོ། ད་ལྟ་ལམ་ཁ་མཐོང་དོ། ཨ་ཀེ། དེ། དེ་ནས་ཨེས་ཏི་ཡོད་དེ་ཧོར་ས། ད་ལམ་ཁ་ཞེ་ན་ཚ་བོ་ཞིག་ལུས། འོ་ན་ཁྱེད་ཚོ་མཐོང་གི་རེད་ད། ཨོ་ཉོ་ག་ལེ་ག་ལེ་ག་ལེ་འདུག་ཆག་མ་ཚད། ཨོ་མ་ས་ཉེ་དུ་དེ་གི་ཤི། འདི་ར་སི་ལི་པ་རི་ཆེ། ང་རི་ས་ས་རིང་མཐོང་སོང་ངེས་ཚོ། དེ་སོང་ད་ཡང་སྟེང་ནས་འགྲོ་འགྲོ་བྱེད་ས། དོ། ལམ་ཁ་དཔེ་འདི་དུ། རློན་པ་རློན་པ་ཡིན་དུས་སི་ལི་པ་རི། Plus dangerous. ལོ་མ་འདི་ཚོ་ཁོ། ཡ་ཡ། རློན་པ་ཆགས་དུས་དུ་རོ། ལེ། འཇམ་པོ་འཇམ་པོ་ཤོར་ར་འདི་ལ། རྐང་པ་ཤུགས་ཆེན་ཕོར་སི་རོ། འགྲོ་གི་འདུག་ད། ཆུ་སྐྱེ་གོ་ཡོད་ཁྱོད་ཚོ་ཡ། ཆུ། སྐྱེ་དཔེ་ཚ་བོ་དོ། ཀེ་བེ་ཊི་རི་རྫོགས་རུ། བེ་ཊི་རི་གསར་པ་ཞིག་ཡོང་དུ་ལོན། ཨ་ནི། ཀོན་ཊི་ནིའུ་བྱོས་ར། ཨ་ཀེ། ཡ་ཡ། འདི་ལ་ང་ལ་ཡིན་པས། ཨ་ལེ། ཨོ། ཡ་ཡ། Oh shit. Oh shit. འདི་དང་། འདི། འདི་རི་སྐྱེ་རེད། ཨོ་ཡ་ཨོ་ཡ། ཡ་ཡ། Oh my God. Oh my God. གནས་ཆུ་རེད། Oh my God. ངས་འདི་ནས་ལུག་ཐུབ་ཤག་རྡོ་རྗེ་ཕག་མོ་རག་ད་ག་ཡོད་རེད། འདི་གང་རེད། རྡོ་རྗེ་ཕག་མོ། ཧ་ལས། འདི་མདོ་ནང་མེད་འགྲོ་ཆུ། གནས་ཆུ། ཨ་ནི་མདོ་ནང་ན་འདི་ཁྲག་ནང་ཡིན། འདི་སོ་མོ་ཨ་མ། ད་ང་ཚོ་ནང་མི་ཆེད་དུ་ཁྱེར་སླེབས་ཡོད། ཨེ་གཏོང་། དེ། མ་དེ། ང་ཚོ་འདི་ནས་ཡར་སླེབས་འདུག་འདི་སྒང་ནས་ཡར། འདི་སྒང་ནས་ཡར། འདི་ནས་ཡར་སླེབས་འདུག་ཟེར་རོ། ལ་ལ་ཆུ་སྐྱེས་གོ་དང་གཡང་རེད་ད། ཞེ་ན་ཚ་བོ་རེད། འདི་མང་པོ་ཚོ་རུང་སི། ད་ལང་ཞེ་ན་ཚ་བོ་རྫོགས་རེད་བེ་བེ། རྫོགས་རེད་ར། མ་མི་རང་རུང་སི་ཀེ། རྫོགས་འདུག་མི་འདུག་ད། མ་མི་རང་རུང་སི། ཨ་མ་མི་མི་རང་རུང་སི། མ་ཚར་ཚར་ན་ཆུ་གཏོང་བ་འགྲོ་རེད་ད། ཡིན་དུ་ཧ་གོ་བྱེད་རེད། उसके हिसाब से जाने का। Oh my God. འདི་ཏིས་ཉག་སྐྱེ། འདི་ཏིས་ཉག་སོང་བ། ཨའི་ཀེ། ཨའི་ཀེ། མ་ཟ་རུང་སྐྱེ། Oh shit. མ་ཟ་རུང་སྐྱེ། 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 མ་ཟ་གོ་ར་པེ་མ་སི་དེ། ཡ་ད་ང་ཚོ་སྐོར་ར་གཅིག་ཕལ་ཆེར་གྲུབ་ཚར་ཡིན་ཟེར། ལ། ང་ཚོ་སྐོར་ར་གཅིག་རག་སོང་། དེ་བ་ཀོ་ཊ་གི། གནས་མཆོག་དེ་བ་ཀོ་ཊ་གི་སྐོར་ར་གཅིག་ང་ཚོ་ལ་ཐོབ་སོང་། ཨ་ཡ། ད་ངེད་ཀྱི་ཅི། དམིགས་ཡུལ་ལོག་ར། ཨ་མ་སིབ་ཏབ་བེ་བེ། སིབ་ཏབ་དུ་རོ། སིབ་ཐོང་རེ་ཡིན་ཚོ། དེ་བེམ་བུ་ཤུཊ་སྙིང་རྗེ་མོ་ཀྲག་ཀྲག་ཟོ། འདི་ལས་བོ་མ་ཆེན་མ། བེམ་བུ་ཤུཊ་གི་ཆེ། འདི་ཇེ་པ་ནིས། ཊིམ་བར། ཊིམ་བར། ཊིམ་བར་བེམ་བུ་རུ་ལས་འདི་ལས་ཡོ། ད་དེ་ཁྱོད་ཚོ་ཡོ། ཡ་ཡ་སྙིང་རྗེ་མོ་ཚོ། མ་མ་ན་རང་། ཡ། ཡ། ང་ཚོ་སྐོར་ར་གཅིག་འདུག་ཐོབ་སོང་། ག་འདྲ། ཁྱེད་མེད་ནི། ནང་ཁྱེད་འགྲོ། ལྐོག་ད། ལྐོག་ལ་ཡང་ཟི། ཡོད་མ་རེད། དེ་ཚོ་ནེ་ཤ་ནལ་ཚང་མ་ལ་བ་ག་གི་ཚང་མ། དྲ་གི་ཚང་མ། ཚང་མ་དེ། གནས་སྐོར་ར་ཏག་ཏག་ཆགས་དགོས་ས། ཆགས་རྗེས་ར། ཡ་ད་ང་ཚོ་གནས་དངོས་གནས་ཁོ་ར། འདི་ད་ཆར་པ་ཏག་ཏག་གིས་ཏེ་ད་ལྟ་བར་དུ་མ་རྒྱག་ར། ད་འདི་ལ་དངོས་གནས་ཨ་སི་ལི་དངོས་གྲུབ་ས། ད་དངོས་གྲུབ་ཐོབ་སོང་། ཡ། ཡ་དངོས་གནས་ད་སེམས་པ་སྐྱིད་པོ་འདུག་ད། ད་འདི་ཀྲུ་ཀྲིང་གཡོན་དུ་འགྲོ་ན་སེམས་པ་སྐྱིད་པོ་ཕྱིན་འགྲོ་ས་རེད་ཡ། གཞན་པ་གཅིག་ཡ། སྣེ་ལེན་བྱེད་ར་ཤོག་ཨ་མ་བུ་ཚོ་རུ་བུས། ཨ་མ་བུ་ཚོ་རུ་བུས། ད་ང་ཚོ་འདི་གནས་དཔེ་ཡག་པོ་མཇལ་རག་སོང་ར། ཁྱེད་ཚོ་མཐོང་ཡོད་ཀྱི་རེད། ཨ་ནི། ལྟད་མོ་ཏིས་རིང་པོ་ཆགས་སོང་ཡ། ཨ་ནི་དངོས་གནས་ཁྱོད་ཚོ་དད་པ་བྱས་ནས་འདི་བྱས་ནས་འགྲིག་གི་རེད་ཡ། ཡིན་གཅིག་མིན་གཅིག་ག་རེ་ཟ་མང་ཆེ་ལེགས་འདུག་ཡ། ལྟད་མོ་ཐུང་ཐུང་བཟོས་ལེགས་འདུག་ར། ད་ངེད་ཀྱི་ལྟད་མོ་དེ་ཨེན་ཊར་ཊེན་མེན་ཊི་མ་རེད་ཡ། དེ་འདྲ་སོང་ཙང་ད། བེད་ཁོ་ར་ཨན་ཀཊ་བླུགས་ན་ཏིས་བྲོ་བ་ཆེ་ཡ། ད་ངེད་ཀྱི་ཊར་གེ་ཊི་འགྲོ་ད་མི་རྒན་པ་འགྲོ་ར། ཨོ་ཌི་ཡེན་སི་ཡ། ད་མི་ཆུང་བ་དེ་ཚོ་ད་ཕལ་ཆེར་ལྟ་གི་རེད་དྲན་གྱི་མི་འདུག་ཡ། ག་ཅི་ལབ་ན། དེ་ཞིག་ད། ཁོ་ཚོ་ལ་ཡང་ཀོན་ཊེན་ཊི་གཞན་པ་འགྲོ་དགོས་ར། ངེད་ཀྱི་ཀོན་ཊེན་ཊི་དེ་མི་རྒན་པ་ཆེད་དུ་ཡིན། ཨ་ནི་ཚང་མ་ལ་བྱིན་རླབས་ཐོབ་པའི་རེ་དྲན་གྱི་འདུག་སབ་ཇི་རེད། དེ་ཚང་མ་སབ་ཇི་རེད་ལ་སྨོན། ཨུ་ལ་ལ་ལ། ང་ཚོ་ལོག་བསྡད་ཡོད་རེད་ད། ལོག་བསྡད་ཡོད་རེད་ད། མང་པོ་ཟེར་བ་རེད་ཟེར། ད་ང་ཚོ་ད་ལྟ་ང་ཚོ་རི་སྐོར་སོང་ཨ། རི་སྐོར་རྒྱུ་ནི་ད་བེད། མཐའ་སྐོར་རེ་ངན་འགྲོ་ན་མི་འདུག་འདི་ནས་ཡོད་ས་རེད་དེ། རྒྱུག་ཆུ་ད་རྒྱུག་ཆུ་གི་ཟུར་ཟུར་ནས་ད་འདི་ལ་ང་འདི་ཏིས་ཅིག་ཁག་ཡོད་ས་རེད་ཡ་སྐོར་ར། ད་ལྟ་ང་ཚོ་འགྲོ་གི་དེ། ཕལ་ཆེར་གླིང་སྐོར་འགྲོ་ཡིན་ས་རེད་ཡ། གླིང་སྐོར་ལ་ནི། གླིང་སྐོར་ལ་ནི་མི་འདུག་ཡ། གླིང་སྐོར་ལ་ནི་འགྲིག་ས། གླིང་སྐོར་ཡིན་ས་རེད། ད་འདི་མཐའ་སྐོར་ཡིན་ནི་བས་ཌི་ཊེལ་གི་སྐོར་རྒྱག་ཡ་ཇོ། ཡ། སབ་ཇི་གོ་གོ་ཚུལ་དེ། ངས་ལབ་སོང་ཨ། ཀྲུ་ཀྲིང་ལ་སླེབས་ཚར་ན། ཇ་ང་ལ་ལོ་ཆ་ཚང་། ཟ་ཡ་ཅ་ལག་རྐྱང་རྐྱང་རེད་ལབ་སོང་། འདི་ག་རེ་བེ་བེ། ཁྱོད་སབ་ཇི་འདི་སྐོར་ར་དེ་ནི་ཚེར་མ་འདི། ཚེར་མ་ག་རེ། འདི་ཀ་ཅི་ཟ་བོ་ཀ་ཅི། ཀ་ཅི་ཟ་བོ་རེད། འདི་མངར་མོ་འདི་རེད་ག་རེ། སྐྱུར་མོ་འདི་རོ། ཟེ་བའི་མཉམ་དུ་ཡོད། ཟེ་བའི་མཉམ་དུ་རེད། ཀ་ཅི་ཟ་བོ་ཞིམ་པོ་རེད། སབ་ཇི་ཚེར་མ་ག་རེ། ཧོ་མ། ཨི་ཏུ་མ་ལེ་ཨི་ཏུ་མ། ར། ཚེར་མ་ནི། ར་ལ། དངོས་གནས། ཨ་ནི་ངས་རྫུན་མ་རྫུན་མ་ལེན་པ། ཨེ་འདྲ་འགྲོ་ཞིག་ལ་འོར་སམ་མོ་ཡི་ཏག་ཏག་ག་རེ་གློ་བ་སྐྱེས་ནས་ལེན་པས། ཁམས་སྐྱེས་ནས། ཨ་ནི། ང་མ་འདུག་ས་ཡོད་དེ་ཁ་ན་ཡོད་ཡང་ཁྱོད་ཚོ་ཡང་ཨ་ཙི་བ་ཤིང་ཡོད་ན། ནོ། མ་འདུག་སྐོ། ངའི་ལག་པ་ཁྱེར་མྱོང་། ཨོཾ་མ་ཎི་པདྨེ། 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 ད་ང་ཚོ་ཟམ་པ་སླེབས་སོང་། ས་དེ་ནས་ཟམ་པ། ཨོཾ་མ་ཎི་པདྨེ། ཟམ་པ་ཉེན་ཁ་ཆེ་བོ་དེ་སླེབས་སོང་། ཟམ་པ་འདི་བེད་ཁོ་ར་ཀྱོག་དེ་ཤི། ཟམ་པ་རྙིང་པ་ད་ཁྱོད་ཚོ་དེ་བེད་ལུང་སར་དེ་abandoned. Nobody goes there. ད་དེ་སླེབས་ཏེ་ཟམ་པ་དེ། Oh my God. ཟམ་པ་ཀྱོག་འདུག་བེ་བེ་ཤུགས་མ་རྒྱོབ། ག་ལེ་ག་ལེ་འགྲོ་ད། ཐག་མི་ཆ་ཆེན་ཚར་ད། ཟམ་པ་ཀྱོག་འདུག་མ་མ་ཀྱོག་འདུག་ཟམ་པ་ཀྱོག་ཀྱོག་ཟམ་པ་ཀྱོག་འདུག་ད་མཐོང་གི་མེད་ཀྱི་ཁྱེད་མ་ན་ཡོད། ཟམ་པ་ཡོད་འདུག་ཀྱོག་དེ་ནི་ད་དེ། Oh my God. ཁོ་ཚོ་དེ་ལ་གློག་ཇེ་ནེ་རེ་ཊི་གློག་བཟོ་ས་ཡི་དེ་ཡིན་ས་དེ། ཆུ་ཤུགས་ཆེན་པོ་དག་གིས་སོང་ས། ཡ་ད་ཁྱོད་ཚོ་མཇལ་གྱི་ཡོད་རེད། ལགས་སི་མཇལ་དུ་ར། སྐྱབས་ཆེ། ཨོ་མི་ཚ་གོ་ར་པད་མ་སི་དོ། ཨ་ནི་ང་ཚོ་གནས་པའི་སྐོར་ར་གཅིག་ཐོབ་སོང་། ཨ་ནི་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་དཔེ་ཡག་པོ་རྒྱག་རག་སོང་། ད་ག་ནང་བཞིན་ཨ་ནི་ཡ་ང་རང་གི་ད་རེས་དུས་ཚོད་ད་ཁ་ལོར་ད་དུས་ཚོད་བཏོན་ནས་དེ་ལ་སླེབས་ཡག་པོ་བྱུང་སོང་གི། གཞན་པ་ད་སང་ཉིན་གནངས་ཉིན་འདུག་སེ་ད་ཉི་མ་ཤར་སར་སླེབས་འདུག་ར། ཨ་ནི་ང་ཚོ་ཝེ་དར་ཕོར་ཀ་སི་ལྟར་བ་ཉི་མ་ཤར་རེད་འདུག་སེ་ལ་ནི། ཨ་ནི་གལ་སྲིད་ཉི་མ་འགྲོ་ཤར་བ་བྱས་ན་ཨ་ནི་ལམ་ཁ་སངས་ན། ལམ་ཁ་ཁོང་ཚོ་བཟོས་ཚར་ན། ད་ལྟ་ཁ་སང་ངས་ལྟད་མོ་ནང་བླུགས་ཡོད་རོ། ལམ་ཁ་ལོག་རྒྱུ་དང་མི་སྙིང་རྗེ་མི་གྲོངས་འདུག་འོ་འདི། ཨ་ནི་ལམ་ཁ་ལོག་རྒྱུ་དེ་ཁོང་ཚོ་གིས་མགྱོགས་པོ་བཟོས་ཚར་ན། གནམ་གཤིས་ཡག་པོ་སྟོན་ན་མགྱོགས་པོ་བཟོས་ཚར་ཡོད་རོ། ཨ་ནི་ང་ཚོ་ལོག་སླེབས་རོ། ཕར་ལ། འོ་འདི་གི། ཨ་ནི་གལ་སྲིད་གནམ་གཤིས་ཡག་པོ་སྟོན་ན་ང་ཚོ་ཨ་ནི་གནས་མཇལ་རག་གི་མ་རེད། འོ་འདི་གི། གནས་དེ་ཡག་པོ་ཞིག་མཇལ་རག་སོང་། ཨ་ནི་སྐྱབས་སུ་བྷི་ལེ་སིང་དཔེ་ཡག་པོ་ཐོབ་སོང་། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་དཔེ་ཡག་པོ་རྒྱག་རག་སོང་། ཡ་ཨ་ནི་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་སྨོན་འདུན་བཅས། བོད་རྒྱལ་ལོ།